མཛད་རིམ་ངོ་སྤྲོད་ཞུ་ཆོག་པ་བྱས། ད་རིང་འདི་གར་ཆིབས་བསྒྱུར་གནང་བའི་སྐུ་མགྲོན་གཙོ་བོ་གཙོས་པའི་འགན་འཛིན་རྣམ་པ་ལྷན་རྒྱས་མཆོག་དང་བླ་ཞབས་པ་སྨན་པ་ལྷན་རྒྱས་མཆོག་ལ་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། མཛད་རིམ་རིམ་པས་སྙན་སྒྲོན་ཞུ་ཆོག་པ་བྱས། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་སྣང་གསལ་སྒྲོན་མེ་ཞལ་ཕྱེ་གནང་རྒྱུ། ད་དེ་ནས་ད་ལྟ་བོད་ནང་ལ་རང་སྲོག་བློས་བཏང་གི་ཆེད་དུ་སྐར་མ་1ངག་བཅད་དང་གོ་བསྡུར་ཞུ་རྒྱུ་ཡིན་པས། ཐོག་མར་སྐར་མ་1ངག་བཅད་གནང་བ་ཞུ་རྒྱུ་ཡིན། འགོ་ཚུགས་ཡིན། ལགས་སོ། སྐར་མ་1ཚར་ཞུ་དོན་ཅང་། ད་མཛད་རིམ་གསུམ་པ་གཡུ་ཐོག་གསོལ་འདེབས་འདོན་པ་བཅས་གསུང་སྒྲ་འབྲེལ་ཚད་ཞིག་འདེགས་འབུལ་ཞུ་རྒྱུ་ཡིན་པས། གསོལ་འདེབས། ན་མོ་གུ་རུ་གུ་ཎ་ནཱ་ཐ་ཡ། མ་ལུས་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་དུ་གཅིག་ཏུ་བསྙེན། གངས་ལྗོངས་འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱོད་ལ་གསོལ་བ་འདེབས། གང་གི་གསང་བ་བརྟན་གཡོ་ཀུན་ལ་ཁྱབ། གཞོམ་མེད་ཐུགས་རྗེའི་གསུང་གི་ཆོ་འཕྲུལ་གྱིས། ཇི་ལྟར་ཇི་སྟེ་ཇི་སླད་ཇི་བྱ་བྱེད། མ་བྱས་ཐུབ་པའི་ཐུགས་ལ་གསོལ་བ་འདེབས། མཚུངས་མེད་ཐུབ་པའི་ཐུགས་ལ། བདེ་གཤེགས་སྲས་བཅས་སྟོང་གིས་ལྷག་མེད་པ། དྲན་པའི་སྨོན་ལམ་སྔོན་འགྲོ་རྣམ་གཉིས་ཏེ། ཡིད་བཞིན་ནོར་བུ་ཁྱོད་ལ་གསོལ་བ་འདེབས། འཇམ་དཔལ། ཉམ་ཐག་ཉེས་པའི་ཚོགས་ལ་ཆེས་བརྩེ་བའི། གསུང་གི་ཟིལ་པས་གང་སུ་ཚེ་སྲོག་མེད། སྨན་པའི་རྒྱལ་པོ་ཁྱོད་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་རྗེས་སུ་རིག། ཀུན་གྱི་མུ་སྟེགས་ཕམ་པར་བྱེད་པའི་ཚོགས། རྒྱལ་པོའི་ཚུལ་རྣམས་ཁྱོད་ལ་སྙིང་ཐག་ཆད། མཁས་པའི་ཁྱུ་མཆོག་ཚོགས་ལ་གསོལ་བ། མི་མཆོག་གཅན་གཟན་འཁོར་ལོ་ལ་སོགས་པ། ཐབས་དང་ཐབས་ཤེས་ཚུལ་བཞིན་མཉེས་ལྡན་ཅིང་། བླ་མར་གྱུར་པའི་སྟོན་པའི་དབང་དུ། གྲུབ་པའི་དབང་པོ་ཁྱོད་ལ་གསོལ་བ་འདེབས། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ་དང་། འཚོ་བྱེད་གཞོན་ནུ་མཉམ་མེད་དྭགས་པོ། གང་ཁྱོད་རོལ་པར་སྟོན་པ་རྣམ་གཉིས་ཀྱི། ཉིན་མཚན་ཉིན་བྱེད་རྣམས་ལ་གསོལ་བ། མི་ལ་མི་འཇིགས་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མེད་བཞིན་དུ། སྣ་ཚོགས་སྤྲུལ་པའི་རོལ་པ་བཅུ་དག་ཞིང་། གང་འདུལ་མི་མངའ་རྣམས་ལ་གསོལ་བ། རྡོ་རྗེ་ལུས་ཀྱི་ཐུགས་རྗེས་གསོལ་བ་དང་། ཇི་འདྲའི་གསང་སྔགས་ཟབ་མོའི་མི་འགྱུར། བཀའ་ཉན་ཞུ་བྱེད་ཚོགས་ལ་རྗེས་བརྩེ་བའི། དམ་ཆོས་སྣ་ཚོགས་སྩོལ་ལ་གསོལ་བ། ཇི་སྙེད་ཅིག་ན་ཕན་དང་བདེ་བའི་སྒོ། ཇི་སྙེད་སྣང་བ་ཀུན་གྱི། སྐྱེ་མཆེད་ཐམས་ཅད་མཁའ་སྤྱོད་སྤྱོད་ཚུལ་དུ། དངོས་གྲུབ་བྱོན་པར་གསོལ་ལ་གསོལ་བ། སྙིང་དུ་ཞིང་ལ་ལོ་ཏོག་འབེབས་པ་ལས། གང་ཉིད་ཡུད་ཙམ་བདེ་བར་གྱུར་ནས། ཞལ་བཞེས་དམ་བཅའ་དོན་ལ་འགྲོ་དོན་ཏེ། ཞལ་བཞེས་སློབ་མའི་མཚན་ལ་གསོལ་བ་འདེབས། སྲས་བཅས་རྒྱལ་བའི་ཐུགས་རྗེ་དང་། ཉིད་འགྲོ་སྐལ་བ་དམན་རྣམས་སྐྱོབ་པའི་ཕྱིར། སྲས་བཅས་རྒྱལ་བའི་ཕྲིན་ལས་གང་ཡིན་པའི། བྱིན་རླབས་མྱུར་བྱེད་གསུང་ལ་གསོལ་བ། བདེ་ཆེན་གོ་འཕང་ཁྱོད་ལ་སྙིང་ནས་གནས། མོས་གུས་གདུང་ཤུགས་དྲག་པོས་གསོལ་འདེབས་ན། སྙིགས་མའི་དུས་འདིར་སྙིང་རྗེའི་ཐུགས་སྨོན་གྱིས། སྙིང་པོའི་སྙིང་པོ་བདག་ལ་གསོལ་བ་འདེབས། རྫོགས་པ་ཡི། རང་གི་སྙིང་པོའི་ཚིག་དོན་མ་རྟོགས་ན། འཛམ་གླིང་འཛིན་པའི་དུས་སུ་ མ། སྐྱབས་བྲལ་ཡེ་ཤེས་བདག་ལ་ཐུགས་རྗེས་གཟིགས། ཁྱོད་ལས་གཞན་སུ་སྐྱབས་གནས་གཞན་མེད་པས། མཁྱེན་བརྩེ་ནུས་པའི་ཡུལ་མིན་བླ་མ་སྙིགས་མའི་འགྲོ་བ་ཡི། མགོན་པོ་གཅིག་པུ་བདག་ཅག་མ་གཏོགས་ཅི། བདག་གིས་ནམ་མཁའ་ཇི་སྲིད་འགྲོ་ཀུན་དང་། ཁྱད་པར་གང་ཉིད་ཐུབ་བསྟན་གྱི། ཕན་བདེ་ཉིན་བྱེད་དམ་པའི་འཇིག་རྟེན་ན། ཐུབ་བསྟན་ཐུབ་པའི་དབང་པོ། དེང་འདིར་བྱང་ཆུབ་སྙིང་པོར་ཅི་བགྱིས་པ། དྲི་མེད་སྒྲིབ་པའི་བདག་པོ་ཀུན། ཉོན་མོངས་བཅོམ་པའི་མགོན་པོ་ཡེ་ཤེས་མཆོག། དབང་པོ་ཁྱོད་དང་དབྱེར་མེད་འགྲོགས་པར་ཤོག། སྐྱབས་འཇུག། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་སྤྱོད་པའི། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པར་ཤོག། མཛད་རིམ་བཞི་པ། སྨན་བླའི་ཚོགས་གཙོ་མཆོག་ནས་ཚོགས་འདུའི་ངོ་སྤྲོད་དང་གསུང་བཤད་གནང་རྒྱུ། དེ་རིང་བོད་རྒྱལ་ལོ་2140། རབ་གནས་ཆུ་སྦྲུལ་བོད་ཟླ་བདུན་པའི་ཚེས་21་དང་22། ཕྱི་ལོ་2013་ཟླ་བ་8་པའི་ཚེས་26་27། ཉིན་གཉིས་ཀྱི་རིང་། རྡ་ས་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་དབུ་འབྱེད་མཛད་སྒོར་ཆེད་ཕེབས་གནང་བའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག། ཝཱ་ཎ་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་མཆོག། སྤྱི་འཐུས་རྒྱུན་ལས་རྣམ་པ་དང་། སྐུའི་བླ་སྨན་ཞབས་ཞུ་བ་དང་། བོད་ཀྱི་གསོ་བ་རིག་པའི་མཐོ་སློབ་ཁག་གི་འགན་འཛིན་རྣམ་པ། སྨན་བླའི་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཟུར་པ་རྣམ་པ་དང་། སྨན་བླའི་སྐབས་བཞི་པའི་ཚོགས་གཞོན་གྱིས་དབུས་པའི་སྨན་བླའི་ཚོགས་མི་རྣམ་པ་དང་གསར་འགོད་པ་བཅས་ལ། སྐུ་ངལ་དང་དུས་ཚོད་རྩ་ཆེ་ལ་མ་གཟིགས་པར་ཚོགས་འདུ་གལ་ཆེར་གཟིགས་ནས་འདིར་ཆེད་ཕེབས་གནང་བར་ཐོག་མར་གུས་པས། སྐབས་བཞི་པའི་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཚང་མར་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བོད་གངས་ཅན་ལྗོངས་ཀྱི་རིག་པའི་གནས་ཆེ་བ་ལྔ་ཡི་ཡ་གྱལ་ཞལ་རྗེས་སུ་འཛིན་པར་མཆོག་ཏུ་གྲགས་པའི་བོད་ཀྱི་གསོ་བ་རིག་པ་ནི་བསྐལ་པ་ཡ་ཐོག་ནས་གཞུང་དང་མན་ངག་གི་བརྒྱུད་པ་ཟམ་མ་ཆད་པར་གནས་ཡོད་པའི་བོད་མི་རིགས་ཀྱི་ཐུན་མོང་མིན་པའི་རིག་གཞུང་གལ་ཆེན་ཞིག་ཡིན། གསོ་བ་རིག་པ་ནི་སྔར་ནས་བོད་ཆོས་ལྡན་བོད་ཀྱི་ཞིང་ཁམས་ཡོངས་ལ་དར་ཁྱབ་ཆེན་པོ་བྱུང་བ་མ་ཟད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་ཏུའང་ལོ་བརྒྱ་ཕྲག་མང་པོའི་གོང་ནས་འཕེལ་རྒྱས་ཆེན་པོ་བྱུང་བའི་སྲོལ་རྒྱུན་གསོ་བ་རིག་པ་ལོ་རྒྱུས་ཡུན་རིང་ལྡན་པ་ཞིག་ཡིན། འོན་ཀྱང་ཕྱི་ལོ་1959་ལོར་བོད་ཆོལ་གསུམ་ཡོངས་རྫོགས་རྒྱ་དམར་གུང་ཁྲན་ཀླ་ཀློའི་དཔུང་དམག་དྲག་པོའི་བཙན་གནོན་དུ་ཚུད་ནས་བོད་མི་རིགས་ཀྱི་རིག་གནས་སྤྱི་དང་། ལྷག་པར་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དེ་ཉིད་ལའང་ཉམས་རྒུད་ཚད་ལས་འདས་པ་བྱུང་ཡོད་ན་ཡང་། རང་ཅག་བོད་འབངས་ཡོངས་ལ་བཀའ་དྲིན་གཞལ་མཐའ་མ་མཆིས་པ། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་རྗེས། བོད་ཀྱི་རིག་གནས་སྤྱི་དང་ཁྱད་པར་གསོ་བ་རིག་པ་དེ་ཉིད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་བ་ཙམ་དུ་མ་ཟད། ཕྱི་ནང་རིས་སུ་མ་ཆད་པའི་འགྲོ་བ་ནད་པ་མཐའ་ཡས་པ་ལ་ ཕན་བདེའི་ཞབས་ཞུ་སྒྲུབ་པའི་དགོས་དམིགས་མ་འོངས་མངོན་གཟིགས་ཀྱིས། ཕྱི་ལོ་1961ལོར་བཞུགས་སྒར་རྡ་རམ་ས་ལར་འགྲོ་ཕན་སྨན་རྩིས་ཁང་ཆེད་འཛུགས་གནང་བ་ནས་བཟུང་ད་བར་མི་ལོ་50ལྷག་གི་རིང་། སྲོལ་རྒྱུན་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་མི་ཉམས་རྒྱུན་འཛིན་གནས་བཞིན་པའི་སྒོ་ནས་གནས་ཡུལ་རྒྱ་གར་དང་ཕྱིའི་རྒྱལ་ཁབ་མང་པོར་ལོ་རེ་བཞིན་བོད་ཀྱི་སྨན་རྩིས་ཁང་གི་དབུས་གསོ་རིག་སློབ་གཉེར་ཁང་དང་སྨན་སྦྱོར་བ། སྨན་པའི་གྲངས་འབོར་གང་མང་འཕེལ་རྒྱས་སུ་འགྲོ་བཞིན་པའི་སྐབས་འདིར། མགོན་པོ་གང་ཉིད་ཀྱི་ཐོག་མའི་དགོངས་གཞི་ལྟར་བོད་མི་ཙམ་མིན་པར་ཕྱི་ནང་མི་རིགས་མང་པོར་འཕྲོད་བསྟེན་ཞབས་ཞུ་གང་ལེགས་སྒྲུབ་ཐུབ་པ་ནི། གཙོ་བོ་༸གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སྒྲུབ་ཐུབ་པ་བྱུང་ཡོད། འོན་ཀྱང་རང་རེའི་བོད་ཀྱི་རྩ་ཆེན་སྲོལ་རྒྱུན་གསོ་རིག་གཞུང་ལུགས་འདི་བཞིན་ཁྱོན་ཡོངས་ཀྱི་སྤུས་ཚད་དང་མི་ཉམས་རྒྱུན་འཛིན་ཆེད། དེང་དུས་རྒྱལ་སྤྱིའི་སྟེང་གསོ་རིག་གཞན་དང་གཅིག་མཚུངས་ངོས་འཛིན་དང་མ་འོངས་སྲ་བརྟན་ཡོང་ཆེད། བོད་ཀྱི་གསོ་རིག་གི་ལོ་རྒྱུས་ཀྱི་བྱུང་རིམ་དང་སྨན་དང་སྨན་སྦྱོར། ནད་བཅོས་རིག་པ་སོགས་ལ་ཚན་རིག་དང་མཐུན་པ། ཉམས་ཞིབ་ཚད་ལྡན་གནང་ནས་གདེང་འཇོག་འཕེར་བ་གནང་རྒྱུ་ནི་གཞུང་དང་སྤྱི་སྒེར་ཚང་མས་ཤུགས་སྣོན་སྐྱོན་རྒྱུ་ཕྱི་མ་དྲགས་རུང་སྔ་དྲགས་མེད་པ་ལྟ་བུ་ཡིན་ལགས། དང་པོར་སྨན་པའི་ལྷན་ཚོགས་འདི་བཞིན་ཇི་ལྟར་བྱུང་རིམ་སྐོར་ལ་རགས་ཙམ་ཞུ་རྒྱུ་ལ། ཐོག་མར་བོད་ཀྱི་སྨན་རྩིས་ཁང་གི་ཡོངས་ཁྱབ་སྒྲིག་གཞི་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་རྒྱུའི་རེ་འདུན་ཞུས་པ་བཞིན། འཕྲོད་བསྟེན་ལས་ཁུངས་ནས་ཕྱི་ལོ་2000ཟླ་བ་3པའི་ཚེས་21ཉིན་སྐབས་12པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བོད་ཀྱི་གསོ་བ་རིག་པའི་རྒྱུན་འཛིན་སྨན་པ་དང་སྨན་སྦྱོར་སྒྲིག་ཆས་ཁང་གཉིས་འདོན་གནང་མཛད་པར། གྲོས་ཚོགས་ནས་སྒྲིག་འཆར་དེའི་ཐོག་ཆེད་འཛུགས་ཚོགས་ཆུང་བཙུགས་དགོས་པའི་སྤྱི་མོས་གྲོས་ཆོད་བྱུང་དོན་ལྟར། ཚོགས་གཙོ་སྦྲེལ་པོས་ཚོགས་ཆུང་ཞིག་བསྐོ་འཛུགས་གནང་། ཚོགས་ཆུང་ནས་སྔོན་དུ་ཕུལ་ཟིན་པའི་སྒྲིག་འཆར་ཁག་གཉིས་སྒྲིག་གཞིའི་ངོ་བོ་དང་ལག་ལེན་བསྟར་ཐབས། འདོད་བློ་གང་གསལ་ནས་སྒྲོམ་གཞི་དེའི་ཐོག་གྲོས་ཚོགས་སུ་གཏན་འབེབས་གནང་ཡོད་མཆིས་པ་ཞིག་མ་མཐོང་བས། བསྐྱར་དུ་དགོངས་བཞེས་མ་དགོས་པར་ཅམ་བཞག་གནང་རྒྱུའི་རྒྱབ་གཉེར་ཞུས་ཡོད། དེའི་ཚབ་ཏུ་བོད་ཀྱི་གསོ་བ་རིག་པའི་སློབ་གཉེར་དང་སྨན་པ། སྨན་སྦྱོར་བཅས་ཚད་ལྡན་ཡོང་ཆེད་སྟངས་འཛིན་བྱེད་པོ། བཙན་བྱོལ་བོད་མིའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཅིག་གཏན་འབེབས་བྱུང་ན་ཐུབ་ན་ལེགས་ཚུལ་ཆེ་བ་གཟིགས་ཏེ། དེའི་ཆེད་རགས་ཟིན་ཞིག་གྲོས་ཚོགས་ཀྱི་དགོངས་བཞེས་ཆེད་ཚོགས་ཆུང་ནས་གྲོས་ཚོགས་སུ་ཕུལ་བ། སྐབས་12པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་གཞུང་འབྲེལ་གྲོས་ཆོད་ཅིག་བཞག་ཡོད། ཚོགས་དུས་10པའི་ཐོག་གཞུང་འབྲེལ་གྲོས་ཆོད་ཨང་12་108འཁོད་པར་བཀའ་ཤག་ནས་འཛིན་སྐྱོང་བཀོད་ཁྱབ་2010པའི་12འཁོད་གནང་བ་བཞིན་གཞིར་བཟུང་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྒྲིག་འཛུགས་དང་དཔལ་འབྱོར་འདུ་འགོད་སྒྲིག་གཞི་གཏན་འབེབས་དགོས་འབེབས་ལྟར། སྒྲིག་གཞི་ཟིན་བྲིས་ཚོགས་ཆུང་ཞིག་འཕྲོད་བསྟེན་ལས་ཁུངས་དང་སྨན་རྩིས་ཁང་ཐུན་མོང་ནས་ཕྱི་ལོ་2000ཟླ་བ་11པའི་ཚེས་6ཉིན་བསྐོ་བཞག་སོང་བ་དང་། ཕྱི་ལོ་2000ཟླ་བ་12པའི་ཚེས་25ཉིན་ཚོགས་མི་རྣམས་ལྷན་འཛོམས་ཀྱིས་སྔོན་འགྲོའི་བཀའ་བསྡུར་གནང་། 2000ཟླ་བ་12པའི་ཚེས་25ནས་28བར། བོད་ཀྱི་སྨན་རྩིས་ཁང་དུ་ཡོད་པའི་སྨན་རམས་པ་ཆུང་ཡན་ལྷན་འཛོམས་ཀྱིས་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས། ལྷན་ཚོགས་ཀྱི་ཁྲིམས་ཡིག་འཆར་ཟིན་ལ་དགོངས་འཆར་ཚོགས་འདུ་བསྐྱངས་ཏེ་ཟིན་བྲིས་དང་པོ་འཕྲོད་ལས་སུ་ཕུལ། འོན་ཀྱང་དེའི་སྐབས་དཔལ་འབྱོར་འདུ་འགོད་ཐད་བཀའ་བསྡུར་བྱུང་མེད། 2001ཟླ་བ་3པའི་ཚེས་16ནས་17ཉིན་གཉིས་རིང་། སྨན་རྩིས་ཁང་གི་དབུས་དང་ཕྱོགས་མཐའི་གནས་བཞི་པ་ཡན་གྱི་སྨན་པ་རྣམས་དང་། སྒེར་གྱི་སྨན་པའི་འཐུས་མི་བཅས་ཚོགས་འཛོམས་ཀྱིས་ཁྲིམས་ཡིག་ཟིན་བྲིས་དོན་ཚན་རེ་རེའི་སྟེང་བགྲོ་གླེང་ལྷུག་པོ་གནང་སྟེ། ཟིན་བྲིས་ལ་སྣོན་འཕྲི་སྤོར་གཅོག་དང་བསྒྱུར་བཅོས་བཏང་ཡོད་མ་ཟད། ལྷན་ཚོགས་ཀྱི་དཔལ་འབྱོར་འདུ་འགོད་གནང་ཕྱོགས་སྐོར་བཏོན་པའི་དགོངས་འཆར་ཁག་འཕྲོད་ལས་སུ་ཕུལ། 2001ཟླ་བ་7པའི་ཚེས་21འཁོད་སྨན་རྩིས་ཁང་ནས་འཕྲོད་བསྟེན་ལས་ཁུངས་སུ། སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་བཀའ་ཤག་བརྒྱུད་གྲོས་ཚོགས་སུ་སྙན་སེང་ཡོང་བ་ཞུས་དོན་བཞིན། འཕྲོད་ལས་ནས་2001ཟླ་བ་7པའི་ཚེས་23འཁོད་བཀའ་ཤག་ཏུ་སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་རྒྱབ་གཉེར་ཡོང་ཞུར་བཀའ་ཤག་ནས་2001་8པའི་2འཁོད་བཀའ་ཤག་གསར་པའི་ཐོག་སྙན་སེང་གནང་དགོས་ཕེབས་དོན་ལྟར། 2002ཟླ་བ་དང་པོའི་ཚེས་16འཁོད་འཕྲོད་ལས་སུ་དེ་དོན་བཀའ་ཤག་བརྒྱུད་གྲོས་ཚོགས་སུ་སྙན་སེང་ཡོང་འབོད་སྐུལ་སྨན་རྩིས་ཁང་ནས་ཞུས་པ་བཞིན། སྐབས་13པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བཀའ་ཤག་ནས་སྙན་སེང་གནང་ཐོག་གྲོས་ཚོགས་ནས་སྨན་པའི་ལྷན་ཚོགས་ཀྱི་རགས་ཟིན་ཁྲིམས་ཡིག་དེར་ཐག་གཅོད་མ་བྱུང་བར་བསྐྱར་དུ་ཚོགས་ཆུང་ཞིག་གསར་འཛུགས་གནང་རྒྱུའི་གྲོས་ཆོད་བཞག་ཡོད། ཚོགས་ཆུང་ནས་རགས་ཟིན་ཁྲིམས་ཡིག་ལ་སྣོན་འཕྲི་སྤོར་གཅོག་དང་བསྒྱུར་བཅོས་ཇུས་འགོད་བཏང་གནང་མཛད་དེ། སྐབས་13པའི་གྲོས་ཚོགས་ཚོགས་དུས་ལྔ་པའི་སྐབས་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གྲོས་ཚོགས་སུ་ཡིག་ཆ་ཨང་13པར། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཐད་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་དང་སྙན་སྒྲོན་གནང་། གྲོས་ཚོགས་ནས་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ཅེས་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་18པའི་འོག་བཀོད་སྒྲིག་གནང་ནས་གཏན་ལ་ཕབ་སྟེ། 2003ཟླ་བ་4པའི་ཚེས་3ཉིན་༸གོང་ས་༸སྐྱབས་མགོན་ཆེན་པོར་ཆོག་མཆན་མཚན་རྟགས་ཞུས་ཚར་བྱུང་བ་ནས་ཁྲིམས་ཡིག་ཏུ་གྱུར། 2004ཟླ་བ་4པའི་ཚེས་5་6ཉིན་གཉིས་རིང་འཕྲོད་བསྟེན་ལས་ཁུངས་ནས་རྒྱལ་ཡོངས་གསོ་བ་རིག་པའི་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་ནས་ཁྲིམས་ཡིག་གསལ་བསྒྲགས་གནང་བ་དང་། སྨན་པའི་ལྷན་ཚོགས་ཀྱི་ཚོགས་མི་འོས་འདེམས་གནང་ནས་ལྷན་ཚོགས་དེ་ཐོག་མ་དབུ་བརྙེས་ཡོད། དེ་ནས་ཕྱི་ལོ་2004ཟླ་བ་དང་པོའི་ཚེས་5ལ་སྨན་པའི་ལྷན་ཚོགས་དབུ་བརྙེས་པ་ནས་ད་བར་ལོ་ངོ་10ཟིན་ལ་ཉེ་བའི་སྨན་ལྷན་སྐབས་བཞི་པར། ཁྲིམས་ཡིག་གཞིར་བཟུང་ལས་དོན་གལ་ཆེ་བ་ཁག་ཅིག་ལེགས་གྲུབ་དང་གཏན་འབེབས་བྱུང་བ་སྙིང་བསྡུས་ཙམ་ཞུ་རྒྱུར། དེ་ནས་མར་སྨན་པའི་ལྷན་ཚོགས་ཀྱིས་ལོ་དགུའི་ནང་ལོགས་ལ་ད་ཁྲིམས་ཡིག་གཞི་ལ་བཞག་པའི་ཐོག་ནས་ད་ལས་དོན་ཆ་ཚང་སྒྲུབ་ཐུབ་ཡོད་ན་མེད་ན་གང་ལ་གང་འཚམ་ཅིག་ག་སོང་ནས་ད་ཞོར་ལས་ཐོག་ངོ་བོའི་ཐོག་ནས་མར་ཕྱག་ལས་གནང་བཞག་པ་དེ་ཚོ་ད་སྙིང་བསྡུས་ཙམ་ཞིག་ད་ཆ་ཚང་ཅིག་གི་འདི་ལ་ཚུད་ཡོད་ན་མེད་ན་ད་རྩ་བའི་ག་སོང་ནས་ཕ་གི་ཡིག་ཚང་འདྲ་པོ་ལས་བསྡོམས་དང་ཚང་མ་འཁོད་བསྡད་དུས་གནས་ཚུལ་ཅིག་རེད་བསམ་གྱི་འདུག་ད་དང་པོ་དེ་ལ་2004ལོ་ཐོག་མར་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྒྲིག་གཞི་གཏན་འབེབས་དང་ཕྱག་བསྟར་གནང་ཡོད། དང་པོ་དེ་སྨན་པའི་ལྷན་ཚོགས་རང་གིས་ད་ཁྲིམས་ཡིག་གཞི་བཞག་པའི་ཐོག་ནས་ལས་དོན་བྱེད་ཕྱོགས་ཀྱི་དེ་གཏན་འབེབས་མེད་པ་ཡིན་ན། ལས་དོན་བྱེད་སྟངས་དང་མང་པོ་ཅིག་གོ་འགག་འགྲོ་དུས་དེ་དང་པོ་རང་ལ་ཕྱག་བསྟར་གནང་བྱས་གཏན་འབེབས་གནང་ཚར་ཤག་གཉིས་པ་དེ་སློབ་གཉེར་ཁང་དེབ་སྐྱེལ། 2005ལོར་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པ་བཀའ་བཅུ་གི་སློབ་གཉེར་ཁང་ངོས་ལེན་དང་དེབ་སྐྱེལ་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གྲུབ་རྗེས། རྟོག་ཞིབ་ཚོགས་ཆུང་ཟུར་འཛུགས་ཀྱིས་མཐོ་སློབ་དེབ་སྐྱེལ་གནང་བ་བཞི་བྱུང་ཡོད། ད་མཐོ་སློབ་དེབ་སྐྱེལ་གནང་ཡས་དེ་ལ་དང་པོ་ག་སོ་མཐོ་སློབ་རང་གིས་དང་པོ་སྒྲིག་གཞི་གཏན་འབེབས་མ་བྱས་པ་ན་དེབ་སྐྱེལ་བྱེད་མ་ཐུབ། སྒྲིག་གཞི་ཆ་ཚང་གཏན་འབེབས་ཚར། ད་གཏན་འབེབས་གནང་ཚར་བའི་རྗེས་ལ་གཞི་ནས་རྟོག་ཞིབ་ཚོགས་ཆུང་བཙུགས་གནང་བྱས་པ་རྟོག་ཞིབ་གནང་། རྟོག་ཞིབ་གནང་ཚར་བའི་རྗེས་སྙན་ཐོ་ལ་གཞི་བཞག་པའི་ཐོག་ནས་ནི་དེབ་སྐྱེལ་ཡོད་མ་ཡོད་ཟེར་མཁན་དེ་ཁྲིམས་སྒྲིག་དགོངས་དོན་ལྟར་དེབ་སྐྱེལ་གནང་བཞག་བྱས་ཤག་ད་དེའི་ཐོག་ལ་མཐོ་སློབ་ཁག་བཞི་ཞིག་འདུག་ད་དང་པོ་དེ་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཁང་། གཉིས་པ་ལྕགས་པོ་རིའི་དྲན་རྟེན་བོད་སྨན་སློབ་གཉེར་ཁང་། གསུམ་པ་དེ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་རིག་སྡེ་ཚན། བཞི་པ་དེ་ལ་དྭགས་དབུས་ན་གཞུང་ནང་པའི་མཐོ་རིམ་སློབ་གཉེར་ཁང་གི་གསོ་རིག་སྡེ་ཚན་བྱས། ད་དེ་ནས་སྨན་པ་དེབ་སྐྱེལ་གནང་བཞག་པ། བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་པའི་སྨན་པ་རྣམས་ཀྱི་དེབ་སྐྱེལ་ཞུ་སྤྲོད་བྱེད་ཕྱོགས་ཀྱི་སྒྲིག་གཞི་གཏན་འབེབས་གནང་ནས་ད་བར་སྨན་པ་གྲངས་425དེབ་སྐྱེལ་ཟིན་ཡོད་པ་ནས། ད་འདིའི་ནང་ལོགས་ལ་425ནང་ལོགས་ལ། ད་ཁྲིམས་ཡིག་དགོངས་དོན་བྱས་བྱས་མཚན་ལྡན་སྨན་པ་ཡོངས་གྲགས་སྨན་པ་ཟེར་དང་འདི་ཆ་ཚང་འདི་ཚུད་བསྡད་ཡོད་རེད། གཉིས་ནས་ལྷག་པར་དུ་ད་འདི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སུ་མེད་པའི་གི་ཧི་མ་ལ་ཡའི་ག་སོ་ནས་མངའ་ཁུལ་ལ་གསོ་བ་རིག་པའི་ཐོག་ལ་ལག་ལེན་ཕྱག་ལེན་གནང་བསྡད་མཁན་གྱི་ཨེམ་ཆི་ཚང་མ་འདི་ནང་ཚུད་བསྡད་ཡོད་རེད། ད་འདི་ནང་ནས་ཕར་གསལ་ཁ་འདྲ་པོ་ཞུས་པ་ཡིན་ན། མཚན་ལྡན་སྨན་པ་གྲངས་275དེབ་སྐྱེལ་གནང་ཚར་ཤག་ཡོངས་གྲགས་སྨན་པ་གྲངས་140། ད་ཡོངས་གྲགས་སྨན་པ་ཟེར་དེ་92སྔོན་ལ་ཕ་རྒྱུད་བུ་ཐོག་ནས་ཕྱག་ལེན་གནང་བསྡད་མཁན། ད་ལྷག་པར་དུ་འདི་ནང་ལ་བརྒྱ་ཆ་མ་སོང་མང་ཞིག་ལ་དྭགས་མངའ་འོག་དང་ག་སོ་ནས་ཧི་མ་ལ་ཡའི་རི་རྒྱུད་རང་རེད་མ་གཏོགས་ཅིག་བོད་མིའི་ནང་ཕལ་ཆེར་ཉུང་ཤས་འདྲ་པོ་ཡིན་ས་རེད། དེ་ཆ་ཚང་ག་སོ་ནས་ཁྲིམས་སྒྲིག་དགོངས་དོན་གཞིར་བཞག་བྱས་རྗེས་ད་ག་རང་དེབ་སྐྱེལ་གནང་། 140ཐམ་པ་དེ་ཚར་ཚར་བ་རེད་ཤག་ད་གསུམ་པ་དེ་ལ་རྒྱུན་འཛིན་སྨན་པ་གྲངས་10། རྒྱུན་འཛིན་སྨན་པ་གྲངས་10ཟེར་ནས་ཁྲིམས་སྒྲིག་ནང་ལོགས་ལ་མཚན་ལྡན་སྨན་པ་དེབ་སྐྱེལ་བྱེད་རྒྱུ་དང་། དེ་མེད་ན་92ཀྱི་ཡོངས་གྲགས་སྨན་པ་དེབ་སྐྱེལ་བྱེད་རྒྱུ་ཞེས། གསུམ་པ་དེ་ལ་དེ་འདྲའི་གལ་གལ་མེད་པ་ཅིག་ལ་ཨ་ནི་ཡིག་རྒྱུགས་ཀྱི་ལམ་ནས་ཡིག་རྒྱུགས་དང་ངག་རྒྱུགས་ཕུལ་བའི་ཐོག་ནས་ཨ་ནི་མ་གཏན་འབེབས་ཐོག་ནས་ག་སོ་ནས་དེབ་སྐྱེལ་དབང་ཆ་སྤྲོད་དུས་ཟེར་ནས་འདི་མངའ་འོག་ལ་ཕར་སྒྲིག་གཞི་འདི་ནང་ལ་ཚུད་བསྡད་ཀྱི་ཡོད་ས་རེད། ད་རྒྱུན་འཛིན་སྨན་པ་ཟེར་མིང་བཏགས་སྟངས་དེ་བོད་སྨན་ལྷན་ཚོགས་རང་ནས་མིང་བཏགས་པ་ཙམ་རེད་མ་གཏོགས་ཅིག་ག་སོ་ནས་ཁྲིམས་སྒྲིག་འགྲོ་སྟངས་འདི་ག་སོ་ནས་ཁྲིམས་སྒྲིག་འོག་ལ་ད་ཡོངས་གྲགས་སྨན་པ་མིན་པ་མཚན་ལྡན་སྨན་པ་མིན་པ་སྤྱིར་བཏང་གི་གསོ་བ་རིག་པ་ལག་ལེན་གནང་བ་གང་ཞིག་ལ་དེའི་ཐོག་ལ་ག་སོ་ནས་སོ་སོའི་གི་ཡིག་ཚད་དང་ངག་རྒྱུགས་བཏང་བྱས་འཕྲོད་སོང་ན་ནི་དེབ་སྐྱེལ་དབང་ཆ་སྤྲོད་དུས་ཟེར་འདི་དེ་གི་དགོངས་དོན་ཞིག་ཆགས་བསྡད་ཡོད་ས་རེད། ད་དེ་ནས་བོད་ཀྱི་སྨན་རྩིས་ཁང་ནས་སྨན་པ་དེབ་སྐྱེལ་གནང་བཞག་པ་དེ་ལ་198བྱུང་ད་ལྟ་བར་དུ་ལ། ད་ལྟ་སློབ་གྲྭ་ཕྲུ་གུ་ཐོན་ཚར་བ་མང་པོ་ཞིག་ད་ལྟ་དེབ་སྐྱེལ་གནང་རྒྱུ་ལྷག་བསྡད་ཡོད་ས་རེད། ད་ལྕགས་པོ་རི་ནས་སྨན་པ་31། ཝཱ་ཎ་གསོ་རིག་སྡེ་ཚན་ནས་29། ལ་དྭགས་ནང་པའི་གསོ་རིག་སྡེ་ཚན་ནས་སྨན་པ་12། བོད་ནས་སྨན་པ་དཀའ་བཅུ་པ་གསུམ། ད་བོད་ནས་སྨན་པ་དཀའ་བཅུ་པ་གསུམ་ཟེར་འདི་བོད་ནང་ལོགས་སློབ་གྲྭ་ཁང་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེའི་ཚད་ཟིན་ས་དེ་ང་རང་ཚོའི་ད་སྨན་པ་དཀའ་བཅུ་པའི་ག་ཚོད་སློབ་ཚན་སྒྲོམ་གཞི་དེ་ལ་གཞི་བཞག་ཨ་ནི་འདི་གི་ལག་འཁྱེར་དེ་ཚོ་ལྷག་པར་དུ་ང་རང་ཚོའི་འབྲེལ་ཡོད་ལས་ཁུངས་ལ་གོ་བསྡུར་ཞུས་བྱས་མཚན་ལྡན་རེད་དོ་མིན་འདུག་ཞིབ་འཇུག་བྱས་པའི་ཐོག་ནས་མཚན་ལྡན་ཡིན་པ་གང་ཞིག་ལ་ཨ་ནི་དེ་བར་ག་ཚོད་ནས་སྨན་པ་དཀའ་བཅུ་པའི་མཚན་ལྡན་ལག་འཁྱེར་དེ་སྤྲད་བཞག་པ་དེ་བོད་ནས་ཕེབས་ཡོད་དེ་ལ་གསུམ་ཅིག་རེད་ཤག་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་མེད་པ་ལ་དྭགས་སོགས་ཧི་མ་ལ་ཡའི་རི་རྒྱུད་ནས་སྨན་པ་དེབ་སྐྱེལ་གནང་ཡོད་པ་གྲངས་དེ་132ཙམ་བྱུང་ཡོད། ད་དེ་ནས་བཞི་པ་དེ་འོས་བསྡུ་སྒྲིག་གཞི་དེ་འོས་བསྡུ་དེ་སྔོན་ལ་གནང་ས་ཡིན་ན་སྒྲིག་གཞི་དེ་མཇུག་བསྡུ་བ་ཆགས་ཡོད་པའི་འདྲ་པོ་འདུག 2009ལོ་བཙན་བྱོལ་བོད་མིའི་བོད་ཀྱི་གསོ་བ་རིག་སྨན་པའི་ལྷན་ཚོགས་ཀྱི་འོས་བསྡུ་སྒྲིག་གཞི་གཏན་འབེབས་གནང་ཟིན། ད་འོས་བསྡུ་དེར་དཀའ་ངལ་མང་པོ་འཕྲད་ཡོང་དུས་ཙམ་པ་གཞི་ནས་དེ་སྒྲིག་གཞི་གཏན་འབེབས་བཟོས་རྗེས་ག་སོ་ནས་ཁྲིམས་སྒྲིག་དགོངས་གཞི་གཞི་དོན་བྱས་རྗེས་ག་སོ་སྨན་རྩིས་ཁང་སྐུ་ཚབ་རེད། སྨན་པའི་ལྷན་ཚོགས་སྨན་རྩིས་ཁང་མ་ཡིན་པའི་གི་སྐུ་ཚབ་རེད། དེ་དམིགས་བསལ་སྐུ་ཚབ་རེད། དེ་ཚོ་ཚང་མ་གི་ག་སོ་ནས་འོས་བསྡུ་བྱས་དང་ད་གཏན་འབེབས་བྱས་དང་དེ་ཚོའི་རིགས་དེ་གཅིག་རེད་ཤག་ད་ལྔ་པ་དེ་ལ་གཡུ་ཐོག་གཟེངས་རྟགས། ད་དེ་ཡི་ ཁྲིམས་སྒྲིག་འོག་ལ་ག་སོ་ནས་སྨན་པའི་ལྷན་ཚོགས་རང་ནས་གསར་གཏོད་བྱས་པ་རེད། ཆེད་དུ་སྨན་པའི་ལྷན་ཚོགས་ཀྱིས་བོད་ཀྱི་གསོ་བ་རིག་པར་གཟེངས་ཐོན་མི་སྣ་གནང་རྒྱུའི་གཡུ་ཐོག་གཟེངས་རྟགས་ཀྱི་སྒྲིག་གཞི་གཏན་འབེབས་གནང་ནས་གཟེངས་རྟགས་ཐེངས་གསུམ་ཙམ་གནང་འདུག་ད་གཟེངས་རྟགས་ལས་དེ་ཕ་གིར་གཟེངས་རྟགས་ཀྱི་སྒྲིག་གཞི་གསར་པ་བཟོས་གནང་བྱས། འདི་ནང་ལོགས་ལ་ལྷག་པར་དུ་གསོ་བ་རིག་པའི་ཐོག་ལ་ནད་བཅོས་ཐོག་ལ་ཉམས་ཞིབ་ཐོག་ལ་དེ་འདྲའི་ངོས་ནས་གཟེངས་སུ་ཐོན་པའི་ལས་ཀ་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་ག་སོ་ནས་ཕར་རྒྱབ་སྐྱོར་མཚོན་བྱེད་དང་ག་སོ་མ་འོངས་པ་ག་སོ་ནས་སྨན་གྱི་ཕྱག་ལས་གནང་ཡ་གཞོན་པ་ཚོ་ལ་ཡང་མིག་དཔེ་དང་ཡར་རྒྱས་ཡོང་བའི་ཆེད་དུ་ལ་དེ་འདྲའི་གཟེངས་རྟགས་དང་གཏན་འབེབས་བཟོས་རྗེས་ཐེངས་མ་གསུམ་ཙམ་ཞིག་གནང་ཚར་ཞིང་། དེ་དྲུག་པ་དེ་ལ་2010སྨན་སྦྱོར་སྒྲིག་གཞི་དང་དེབ་སྐྱེལ། ད་སྨན་སྦྱོར། བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་སྦྱོར་ཚད་ལྡན་གྱི་རྩ་འཛིན་སྒྲིག་གཞི་གཏན་འབེབས་གནང་རྗེས་ལྷན་ཚོགས་ནས་རྟོག་ཞིབ་ཚོགས་ཆུང་ཟུར་འཛུགས་ཀྱིས་སྙན་ཐོར་གཞིགས་པའི་སྨན་སྦྱོར་དེབ་སྐྱེལ་གནང་བ་ཞིག་བྱུང་ཡོད། ད་སྨན་སྦྱོར་དེབ་སྐྱེལ་འདི་དང་པོ་སྨན་སྦྱོར་སྒྲིག་གཞི་དེབ་སྐྱེལ་སྒྲིག་གཞི་བཟོ་བའི་སྒང་ལ་ལོ་འགའ་རོ་ཞིག་འགོར། དུས་ཚོད་མང་པོ་ཞིག་བཏང་། དེ་ཁོ་རྙོག་དྲ་ཆེན་པོ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་སྒྲིག་གཞི་དེབ་སྐྱེལ་བཟོས་གནང་བ་བྱས། ད་བཟོས་པའི་རྗེས་ལ་དེ་ནི་སྨན་རྩིས་ཁང་མཚོན་པའི་གི་མང་པོ་ཞིག་ལ་མ་གསལ་འགོད་གསལ་བསྒྲགས་གནང་ཡས་དང་འདི་གནང་རྗེས་དེབ་སྐྱེལ་གྱི་ད་འགེངས་ཤོག་དེ་ཚོ་ཆ་ཚང་བཟོས་རྗེས་དེབ་སྐྱེལ་གནང་བ་དེ་ད་ལྟ་བར་དུ་ལ་བཞི་བྱུང་བཞག་ད་དང་པོ་དེ་ལ་བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན། གཉིས་པ་དེ་ལ་ཀུན་བདེ་ཁང་གསར་བོད་སྨན་བཟོ་གྲྭ། གསུམ་པ་དེ་རྒྱ་བོད་བླ་སྨན་ཚོགས་པའི་ཡེ་ཤེས་དོན་ལྡན་ལགས་ཀྱི་སྨན་སྦྱོར་སྡེ་ཚན། བོད་དང་ཧི་མ་ལ་ཡའི་སྔོ་སྦྱོར་སྡེ་ཚན་བཅས་བྱས། ད་སྨན་སྦྱོར་དེབ་སྐྱེལ་གནང་བཞག་པ་ད་ལྟ་བཞི་རེད་ཤག་ད་ཡིན་པ་ཡིན་ན་སྨན་སྦྱོར་རྩ་འཛིན་སྒྲིག་གཞི་ཞིག་བཟོ་གནང་ཡོད་རེད། དེའི་ནང་ལ་སྨན་སྦྱོར་གྱི་དེ་མིན་གྱི་ཨེམ་ཆི་གི་ཆ་རྐྱེན་ཤེས་ཚད། དེའི་ནང་ལོགས་ཁོར་ཡུག་གི་ཆ་རྐྱེན་སྒྲིག་གཞི་མང་པོ་ཞིག་དེའི་ནང་བཟོས་གནང་རེད། དེ་རྣམས་སྒྲིག་གཞི་མང་པོ་ཅིག་ག་རེ་ཟེར་ན་ང་རང་ཚོའི་སྲོལ་རྒྱུན་གྱི་དཔེར་ན་འདི་ཡག་པོ་དགོས་རེད། འདི་ཅི་ཞིག་དགོས་རེད་ཟེར། དེ་ཙམ་མ་གཏོགས་པ་ཅིག་དེང་དུས་ཚན་རིག་དང་མཐུན་པའི་སྒོ་ནས་ཁུངས་འཕེར་བའི་གི་ང་ཚོ་སྒྲིག་གཞི་འདི་ལ་གཏན་འབེབས་ད་མེད་པ་བཟོ་འདྲ་ཞིག་དཔེར་ན་ད་སྨན་གྱི་ཐོན་པ་ནི་འདི་རྫུན་མ་རེད་ཅིག་རེད་ཟེར་བ་ལ་ག་སོ་ནས་ང་རང་ཚོའི་ངོས་ནས་ད་མིག་གི་མཐོང་ཕྱོགས་ཙམ་མཐོང་སྟེ་ཁོ་རྫུན་མ་རེད་ཟེར་ལབ་པ་ཙམ་རེད་མ་གཏོགས་ཅིག་རྫུན་མ་ཡིན་པའི་གི་ཁུངས་སྐྱེལ་ར་སྤྲོད་དང་། ཚན་རིག་ཐོག་ནས་ཁུངས་འཕེར་བའི་གི་ཡིག་ཆ་དགོས་པ་ལ། དང་པོ་ལ་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ལ་ག་རེ་ཡོད་ཟེར་ན། དེང་དུས་རྒྱལ་སྤྱི་གི་WHO་མཐུན་པའི་གི་དཔེར་ན་ཕ་མ་ཀོ་པེ་ཡོད་མ་རེད། གཅིག་གཉིས་ནས་ད་རྒྱལ་སྤྱི་གི་ཁྲིམས་འགྲོ་སྟངས་ཐོག་ནས་རྒྱ་གར་གྱི་ལག་ལེན་བསྟར་བཞིན་པ་ནང་བཞིན་སྨན་དེ་ཚོ་ནང་ལ་ཕང་ག་སི་དང་འབུ་ཡི་ཚད་གཞི་དང་མང་པོ་བརྟག་དཔྱད་བྱས་ཡོད་རེད། དེའི་རིགས་དེ་དེ་ལ་གཏན་འབེབས་མེད་དུས་ཙམ་པ་ལ། སྨན་དེ་ནང་ལ་འབུ་ཤུགས་ཚད་ག་ཚོད་ཡོད་མེད་དེ། ད་སྔོ་སྨན་སྨན་ཡིན་དུས་ཙམ་པ་ལ། རྒྱལ་སྤྱིའི་གི་གཏན་འབེབས་བྱས་རྒྱུ་འབུ་ཡི་ཤུགས་ཚད་དེ་ལས་བརྒལ་བ་ཡིན་ན། ད་རང་བཞིན་སྨན་དེ་མི་ལ་བཏང་ན་འགྲིག་གི་མ་རེད། ད་འབུ་ཡི་ཚད་གཞི་རྒྱལ་སྤྱིའི་ཚད་ལས་བརྒལ་མེད་ན་ད་སྨན་ལ་ཁོ་རང་བཞིན་སྔོ་སྨན་ཡིན་དུས་འབུ་ཡོད་པ་དེ་ད་ག་སོ་ནས་སྤྱིར་བཏང་ཚང་མས་ད་མཁྱེན་གྱི་མ་རེད། དེ་ཁོ་ཚན་རིག་བརྟག་དཔྱད་བྱས་ནས་མང་པོ་ཅིག་ཁོ་གསུངས་ཡོང་དུས་ཙམ་པ་ལ་ཁོ་ལ་འབུ་ཡོད་པ་ཅིག་ཁོ་གཟུགས་པོ་གནོད་ཡ་ཡོད་མ་རེད། དེ་ཡིན་ནའི་གསུངས་བསྡད་དགོས་རེད། དེ་དུས་ཚོད་ཚད་གཞི་ཡོད་དུས་ཚད་གཞི་དེ་ལས་བརྒལ་བ་ཡིན་ན། ད་ཨེ་ལོ་པེ་ཐིག་སྨན་འདྲ་བོ་ཡིན་ན་ཁོ། ཀོ་རོ་སིན་འདྲ་བོ་ཡིན་པ་ཡིན་ན་ཁོང་ཚོས་ཕ་ཡི་པའི་སྨན་དེ་ག་རེ་དེ་ལས་ཚད་བརྒལ་བ་དེ་བརྟག་དཔྱད་བྱས་ནས་ཐོན་པ་ཡིན་ན་ད་ཁོང་ཚོས་སྨན་དེ་ཚད་ལྡན་བརྩི་དགོས་མ་རེད། དེ་ཡིན་དུས་ན་དེ་འདྲའི་ཚད་གཞི་ཅིག་ང་རང་ཚོ་མེད་པ་ཡིན་ན། བོད་པའི་སྨན་དེ་མ་འོངས་པ་ག་སོ་ནས་ཡག་པོ་ཡིན་ཟེར་ལ། གསོ་རིག་ཅིག་རྩ་བའི་ད་ཁོ་ཡག་པོ་རེད་དེ། ཡིན་པ་ཡིན་ནས་ཁུངས་འཕེར་ཡ་དང་མིས་ཆ་འཇོག་གདེང་འཕེར་ཡོང་ཡ་ལ་ཚན་རིག་དང་མཐུན་པའི་སྒོ་ནས་དཀའ་ངལ་འཕྲད་དགོས་བསམ་སྟེ་དེ་ཚོའི་རིགས་དེ་ག་སོ་མ་འོངས་པ་གསར་གཏོད་བྱེད་དགོས་ཡ་ཡར་རྒྱས་གཏང་དགོས་ཡ་དང་མང་པོ་ཅིག་ལྷག་པར་དུ་སྨན་སྦྱོར་དང་དེའི་ཐོག་དེ་ཁོ། མང་པོ་ཞིག་མཐོང་ནས་ག་སོ་ནས་དཀའ་ངལ་དང་རྙོག་དྲ་ཆེན་པོ་དང་ལྷག་པར་དུ་ང་ཚོ་སྐྱབས་བཅོལ་གནས་སྟངས་རེད་མང་པོ་ཞིག་ཡོད་དུས་ཙམ་པ་ལ་དེའི་ཐོག་ལ་ཞིབ་ཚགས་པོའི་ཐོག་ནས་ཕར་གཏན་འབེབས་བྱེད་ཡས་དང་ག་སོ་ནས་བགྲོ་གླེང་ལྷུག་པོ་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་མི་གཅིག་གཉིས་ཀྱིས་ལམ་སང་བསམ་ཚུལ་བཏོན་བྱས་འདི་འདུག་བྱས་ན་འགྲིག་གི་འདུག་བྱས་པ་ཡིན་ན་མིན་པ་ད་ཚང་མས་ཀྱི་འབྲེལ་ཡོད་ཚང་མས་ཀྱི་སྦྱང་བཤད་བཀའ་བསྡུར་ས་གནས་གཞུང་གི་ཁྲིམས་རྒྱལ་སྤྱིའི་ཁྲིམས་ང་རང་ཚོ་སྲོལ་རྒྱུན་མ་རྙིང་པའི་ཐོག་ནས་ཁུངས་ཟིན་མེད་དེ་ཚང་མ་གཞི་ལ་བཞག་པའི་ཐོག་ནས། གཏན་འབེབས་དང་འདི་བྱུང་བ་ཡིན་ན་དངོས་གནས་ཀྱི་དོན་ཕན་དང་། ག་སོ་ནས་མ་འོངས་པ་གསོ་བ་རིག་པ་འདི་ན་མི་ཡི་ག་སོ་ནས་སྡིངས་ཆ་ལ་ཡ་ག་སོ་ནས་ཉམས་དམའ་མ་དགོས་པའི་གི་གནས་སྟངས་ཤིག་ཡོང་ཡས་ཀྱི་ག་སོ་ནས་གཞི་རེ་བ་ཡོད་རེད་བསམ་གྱི་འདུག་ད་བདུན་པ་དེ་2011སྨན་པ་བཀའ་བཅུ་པ་དང་དུས་རབས་པའི་རྩ་འཛིན་སྒྲིག་གཞི། ད་གང་ལ་མཐོ་སློབ་ཚང་མ་ཚར་ཚར་རེད། ད་སློབ་སྦྱོང་བྱེད་མཁན་གྱི་ད་སྒྲིག་གཞི་དེ་སྨན་པ་བཀའ་བཅུ་པ་རང་གི་རྩ་འཛིན་སྒྲིག་གཞི་དང་དུས་རབས་པའི་རྩ་འཛིན་གཉིས་ཆགས་ཤག་ད་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་གི་སྨན་པ་བཀའ་བཅུ་པའི་རྩ་འཛིན་སྒྲིག་གཞི་དང་སློབ་ཚན་སྒྲོམ་གཞི། སྨན་པ་དུས་རབས་པའི་རྩ་འཛིན་སྒྲིག་གཞི་དང་སློབ་ཚན་སྒྲོམ་གཞི་བཅས་གཏན་འབེབས་གནང་ཡོད། གོང་གསལ་སྨན་པ་བཀའ་བཅུ་རྩ་འཛིན་དང་སློབ་ཚན་སྒྲོམ་གཞི་གཏན་འབེབས་རྗེས། བོད་ཀྱི་མཐོ་སློབ་ཁག་སྨན་ལྷན་འོག་དེབ་སྐྱེལ་ཟིན་པ་རྣམས་ལ་ཕྱི་ལོ་2011ལོ་ནས་ལག་བསྟར་གནང་དགོས་པ་སྨན་ལྷན་ཡིག་ཚང་ནས་བཀོད་ཁྱབ་ཕུལ་ཟིན་ཡོད། ཕུལ་ཟིན་ཡོད་འདུག་པ་མ་ཟད། མཐོ་སློབ་ཁག་དང་སྨན་སྦྱོར་བ་ཡོངས་ལ་དུས་ངེས་མེད་ཀྱི་རྟོག་ཞིབ་གནང་རྒྱུའི་གྲོས་ཆོད་ཅིག་ཀྱང་བཞག་ཡོད། ད་ང་ཚོའི་ངོས་ནས་ཕར་རྟོག་ཞིབ་བྱས་རེད། མང་པོ་ཅིག་བྱས་པ་ལ་ད་ལྟ་གང་གི་ཆ་རྐྱེན་མང་པོ་ཅིག་སྨན་པའི་ལྷན་ཚོགས་ལ་ད་ལྟ་གང་སྲ་བརྟན་རུ་མ་སོང་རྩིག་གདན་རྨང་གཞི་རུ་མ་སོང་ཙང་བརྟན་པོ་ཅིག་མེད་དུས། མི་ཕར་ལོག་ཚད་ལྡན་ཡིན་མིན་གྱི་ལབ་པ་ལ་སོ་སོའི་གི་ག་སོང་ནས་ད་ཚང་དགོས་ཆ་རྐྱེན་མང་པོ་ཚང་དགོས་དུས་དེ་ཚོ་ལ་ག་སོང་དང་པོ་ལ་སྒྲུབ་དགོས་ཆ་རྐྱེན་མང་པོ་སྒྲུབ་དགོས་དུས་དེ་ཚོ་གལ་ཆེན་པོ་ཞིག་རེད་ཤག་བསམ་གྱི་འདུག་ད་དེ་ནས་མར་ད་ཙག་ཙིག་ཅིག་དང་ཕྱག་ལས་མང་པོ་གནང་ཡོད་དེ་ཡིན་ཏེ་ད་སྡོམ་འདྲ་པོ་ཞུས་པ་ཡིན་ན། གཞན་ཡང་རྒྱལ་ཡོངས་ཚོགས་ཆེན་དང་དེབ་སྐྱེལ་སྨན་པར་ཟབ་སྦྱོང་སོགས་ཐེངས་10ཙམ་དང་། འཕྲོད་བསྟེན་སློབ་གསོ་སོགས་ཐེངས་21། གསོ་བ་རིག་པ་ངོས་ལེན་ཆེད་རྒྱ་གར་འབྲེལ་ཡོད་ལས་ཁུངས་སུ་ དྲི་བ་ཁག་ལ་ལན་འདེབས་གནང་རྒྱུ་དང་། སྨན་པའི་ལྷན་ཚོགས་ཀྱིས་དེ་བཞིན་ས་གནས་གཞུང་ལ་ཚོགས་པ་དེབ་སྐྱེལ་གནང་རྒྱུ། ལྷན་ཚོགས་ཀྱི་ཚོགས་འདུ་ཐེངས་19དང་ད་རེས་ཚོགས་འདུ་སོགས་འབྲེལ་ཆགས་ལས་དོན་ཡང་གང་ཙམ་ཡོད་པ་དེ་རྣམས་ཚོགས་མི་ཡོངས་ཀྱི་ཞོར་ལས་ཀྱི་ངོ་བོའི་ཐོག་ནས་བསྒྲུབས་ཡོད། ད་ལྟ་གང་ནས་ངས་ག་སོ་ནས་སྨན་པའི་ལྷན་ཚོགས་ཀྱི་ད་ལྟ་ལོ་དགུ་ནང་ལོགས་ལ་ལས་དོན་གལ་ཆེ་སྡོམ་བརྒྱབ་ནས་ཞུ་ཡས་དེ་རྒྱུ་མཚན་ནི་ག་རེ་ཟེར་ན། སྨན་པའི་ལྷན་ཚོགས་ཀྱི་ནང་ལ་ཚོགས་མི་90ཡོད་རེད། ཁྲིམས་སྒྲིག་ནང་ལོགས་ལ་དངོས་གནས་རང་མ་ག་ཡིག་ཚང་ཞུ་མཁན་དེ་ལ་རྒྱུན་ལས་སྨན་པ་ཞིག་དང་རྩིས་པ་དངོས་གཉེར་མ་ཞིག་ཡོད་མ་རེད། དེ་ལས་ཁྲིམས་སྒྲིག་དང་མང་པོ་ཅིག་ཨེམ་ཆི་ངོས་ནས་དང་ནས་སྨན་རྩིས་ཁང་ཡིན་ན་རེད། སྨན་རྩིས་ཁང་ད་ལྟ་ག་སོ་ནས་ཚོགས་པའི་ངོ་བོ་ཐོག་ནས་སྔོན་མ་ནས་གཞུང་འབྲེལ་ཕེབས་བསྡད་ཡོད་རེད། ད་ལྟ་སྒེར་པ་སྨན་པ་འདྲ་པོ་དེ་ཚོ་སྒེར་གྱི་རང་པའི་དུས་ཚོད་བཏང་བྱས། ཉི་མ་15ག་ཚོད་དགོས་དགོས་དེ་འདྲའི་འགྲོ་སོང་དུས་ཚོད་བཏང་བྱས། དེ་ལ་མང་པོ་ཞིག་བགྲོ་གླེང་སྦྱང་བཤད་གནང་བྱས། དང་པོ་སྨན་པའི་ལྷན་ཚོགས་རང་གི་རྨང་གཞི་རུ་མ་སོང་ན་དགོས་ཡས་དེ་ལ་སློབ་གྲྭ་སྨན་སློབ་སྦྱོང་བྱེད་ཡས་ཀྱི་རྩ་འཛིན་ལ་ལྷག་པར་དུ་ཨ་ནི་སྨན་བཅོས་ཀྱི་རྩ་འཛིན་གལ་ཆེ་བའི་དོན་དག་ཡིན་ཚུལ་གཏན་འབེབས་དང་གང་སོང་སྟེ་ཚང་མས་ངོས་ལེན་ཡོད་པ་ཞིག་བཟོ་མ་ཐུབ་ན། དེའི་ཐོག་ནས་སྨན་པའི་ལྷན་ཚོགས་ལས་འགུལ་ཅིག་སྤེལ་བར་ཕེབས་པ་ཡིན་པ་ཡིན་ནའི། དེ་ལ་ཚང་མས་ཆ་འཇོག་དང་ངོས་ལེན་མེད་པ་ཆགས་ཡས་དེ་དེ་ཆགས་ཀྱི་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྨན་པ་དཀའ་བཅུ་པ་དེ་བོད་ནང་ལ་ལོ་རྒྱུས་ལ་གཟིགས་པ་ན་དཀའ་བཅུ་པ་སྨན་རམས་པ་ཟེར་མཁན་དེ་བོད་ནང་ཡོངས་གྲགས་རེད། དམིགས་བསལ་གྱི་དེ་འདྲའི་ལག་འཁྱེར་དང་མཚན་འཛིན་ཀློག་དེབ་འདི་རེད་ཟེར་ན། དཔེ་གསལ་པོ་ཞེ་པོ་ད་ཡོད་མ་རེད་དེ། ཡིན་ནའི་གང་ལ་གང་འཚམ་ད་ཡོད་རེད་དེ། དེ་ཚོའི་ཐོག་ལ་ལུང་པ་མ་འདྲ་མ་འདྲ་བ་ལ་དཀའ་བཅུ་པ་དང་སྨན་རམས་པ་མ་འདྲ་ཟེར་བོད་ལ་ལོ་རྒྱུས་ནང་ལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་རྒྱ་གར་ནང་ལ་ཆ་བཞག་པ་ན་རྩ་བའི་ང་ཚོའི་སློབ་སྦྱོང་དང་ག་རེ་ཐོག་ལ་ཡག་ཐག་ཆོད་དེ་ཡིན་ནའི། དཀའ་བཅུ་པ་འགྲོ་བ་ཡིན་ན་ད་ལྟ་མཐོ་སློབ་ཁག་གལ་ཆེ་བཞི་རུ་དེབ་སྐྱེལ་གནང་ཡོད་རེད། དེའི་ནང་ལོགས་ལ་གསོ་བ་རིག་པ་སྦྱང་མཁན་གཞི་གཅིག་རེད། རྒྱུད་གཞི་གཅིག་རེད། རིག་གཞུང་གཅིག་རེད། དེ་ཡིན་དུས་ཙམ་པ་ལ་དཀའ་བཅུ་པ་དེ་དག་སློབ་སྦྱོང་གནང་ཡ་དང་གཞི་གཅིག་ང་ཚོ་ཚང་མས་ཡོངས་གྲགས་ངོས་ལེན་བྱས་ཅིག་མེད་པ་ཡིན་ན། ད་མ་འོངས་པ་ག་ལེ་ག་ལེ་དེ་ལ་དཀའ་བཅུ་པ་མ་འདྲ་ཅིག་དེ་དཀའ་བཅུ་པ་མ་འདྲ་ཅིག་དེ་སྨན་རམས་པ་མ་འདྲ་ཅིག་དེ་མ་རེད་མ་འདྲ་མ་འདྲ་རིགས་དུང་མང་པོ་ཤོར་བ་ཡིན་ན་ག་ལེ་ག་ལེ་ལ་གསོ་བ་རིག་པ་ཁོ་རང་ལ་ག་སོ་ཉམས་ཆག་དང་ལོ་རྒྱུས་མང་པོ་ཕྱིན་པའི་རྗེས་ལ་ལག་པ་འཆང་ས་མེད་རྒྱུ་བཟོ་འདྲ་ཅིག་ད་ལྟའི་དུས་ཚོད་ལ་ཨེམ་ཆི་རྒན་པ་མང་པོ་བཞུགས་ཡོད་རེད། ཨ་ནི་འདི་མིན་པའི་རྒྱུས་མངའ་ཡོད་མཁན་མང་པོ་བཞུགས་ཡོད། དེའི་ཐོག་ནས་བགྲོ་གླེང་ཡག་པོ་གནང་ཅིག་དེ་ཚོ་གཏན་འབེབས་བྱུང་ན། ད་དངོས་གནས་བྱས་ན་ང་ཚོ་སོ་སོ་གཞུང་ཡོད་པ་ཡིན་ན་གཞུང་གི་འཕྲོད་བསྟེན་ལས་ཁུངས་རང་ནས་གོང་མ་གཏན་འབེབས་བྱས་རྗེས་སྨན་གྱི་ལུགས་ག་འདྲ་ཡིན་པ་ཡིན་ན་དེ་རེད་ད། དེ་ཚང་མས་ཁས་ལེན་དང་ད་ག་རང་འགྲོ་དགོས་རེད་ད་ཟེར་འདི་གོ་གཏན་འབེབས་དགོས་དུས་ཙམ་པ་དེ་ད་ལྟ་ང་ཚོ་སྐྱབས་བཅོལ་གནས་སྟངས་རེད་མང་པོ་ཞིག་མེད་དུས་ཙམ་པ་ལ་དེ་ཡོང་ག་ཡོད་མ་རེད། དངོས་གནས་དེ་འདྲས་བྱུང་པ་ན་ཚང་མས་ངོས་འཛིན་བྱས་རེད་པ། རྒྱ་གར་ཕྱི་ལུགས་སྨན་ནི་ཕ་མ་ཀོ་བི་དེ་ཚོ་སྒེར་པ་དང་མི་གཞན་མ་ཚོགས་པའི་ཁེ་ཁེ་བཟོ་ཐུབ་པ་མ་རེད་པ། བཟོས་པ་ན་ཆ་འཇོག་ཅིག་མ་རེད་པ། ད་ལྟ་འཕྲོད་བསྟེན་ལས་ཁུངས་དང་ས་གནས་གཞུང་རང་ནས་པའི་གཏན་འབེབས་བྱས་ཏེ་འདི་ལག་ལེན་བསྟར་དགོས་རེད། འདི་ཚད་འཛིན་རེད་ད་བྱས་བྱས། འདི་ལ་ཚང་མས་བརྩི་བཀུར་ཞུ་དགོས་ཡས་ཅིག་དང་ཚད་འཛིན་བྱེད་ས་ཞིག་དེ་འདྲས་མེད་པ་ཡིན་ན་ནི་ང་ཚོ་ག་ལེ་ག་ལེ་ག་སོང་ནས་རེ་འདུན་མང་པོ་ཤོར་བ་ཡིན་ན། ད་ང་རང་ག་སོང་ནས་ད་ཤེས་ཚད་ལ་ཕེབས་པའི་བསམ་ཚུལ་དང་དེ་འདྲས་རེད་པ་རེད། རྩ་བའི་དེ་ལ་ག་སོང་ནས་མཁས་དབང་མང་པོ་ཕེབས་ཡོད་རེད། དེའི་ཐོག་ལ་སྣོན་འཕྲི་དཔལ་འབྱོར་དང་ད་དེ་འདྲས་ཅིག་གསོ་བ་རིག་པ་སོ་སོ་རང་ཉིད་ཡིན་ན་གསོ་བ་རིག་པའི་རྗེས་འཇུག་ཡིན་པའི་ཆ་ནས་དེ་འདྲས་བསམ་ཚུལ་ད་ལྟ་བར་དུ་འཁོར་བསྡད་ཀྱི་འདུག་ཚང་མས་གསོ་བ་རིག་པའི་ལོ་རྒྱུས་ཐོག་ལ་བཀའ་མོལ་ཅིག་གནང་པ་ཡིན་ནའི། སྒེར་གཞུང་སུས་བཀའ་མོལ་གནང་པ་ཡིན་ན་གཅིག་མ་གཞི་ལོ་རྒྱུས་ཐོག་ལ་རེ་འདུན་མེད་པ་ཞིག་ཕ་ག་ལ་ཕྱི་རྒྱལ་ལ་མི་གཅིག་ཨེམ་ཆི་གཅིག་གིས་ལོ་རྒྱུས་ཐོག་ལ་བཀའ་སློབ་གནང་པ་ཡིན་ན་དེ་ལ་དུས་སུ་མ་འདྲ་ཞིག་རྒྱ་གར་ནང་ལ་བཀའ་སློབ་ཅིག་གནང་པ་ན་དེ་ལ་དུས་སུ་ལོ་རྒྱུས་ཐོག་ལ་མ་འདྲ་གསུངས་བསྡད་པ་ཡིན་ན། གསོ་བ་རིག་པ་སོགས་འབྱུང་ཁུངས་གཅིག་རེད། ཁུངས་གཅིག་རེད། རིག་གཞུང་གཅིག་ཡིན་དུས་ཙམ་པ་ལ་ལོ་རྒྱུས་ལ་གྲ་རྒྱས་ལོས་ཡོང་གི་མ་གཏོགས་པ་ཅིག་ལོ་རྒྱུས་ལ་རྦད་དེ་ཁུངས་རྦད་དེ་མ་འདྲ་ཟེར་མཁན་དེ་ཁོ་ཡོང་ཤེས་མི་འདུག་ཙམ་པ་འདི་ཚོའི་ཐོག་ལ་ང་ཚོས་ཉམས་ཞིབ་གནང་དགོས་པ་ནས་གཏན་འབེབས་ཅིག་མ་གནང་པ་ཡིན་ན། དེ་འདྲའི་གི་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་ད་ཆ་ཅན་གྱི་ད་ཕྱག་ལས་རིན་པོ་ཆེ་བྱུང་བ་ཡིན་ན། དེའི་ག་སོང་ནས་མ་འོངས་པ་ད་ལྟ་ང་ཚོའི་མི་ཐོག་ད་རེད་དེ་མི་ཐོག་མང་པོ་ཁོ་བརྒྱུད་སྤྲོད་བྱེད་དགོས་དུས་ཙམ་པ་འདི་ནང་ལ་ཏག་ཏག་ཅིག་བསྡད་དགོས་ན་མ་ང་རང་ད་བསམ་ཚུལ་འདི་འདྲ་ཅིག་ཆགས་ཀྱི་འདུག་དེ་འདུག་སྨན་པའི་ལྷན་ཚོགས་དེ་འདྲ་རེད་ཤག་འདི་གང་ལས་དོན་བྱེད་ཕྱོགས་དེ་ཚོ་ཚང་མ་ཞོར་ལས་དང་དེ་འདྲ་གནང་ཕྱོགས་རེད་ཤག་དངོས་གནས་བྱས་པ་ཡིན་ན་དེ་ལས་རྦད་དེ་ལས་ཀ་ཚགས་ཚུད་པ་ཡག་པོ་ཡོང་ངེས་ལ། ལྷན་ཚོགས་ཀྱི་ག་སོང་ནས་མ་གིའི་ཡིག་ཚང་ཡིན་ན་སྲ་བརྟན་ལས་ཀ་བྱེད་ནས་རྦད་དེ་ལ་ཧ་ཏག་ཏག་བསྡད་ཐུབ་མཁན་དེའི་ཆེད་ཕྱག་ལས་གནང་ཐུབ་མཁན་བྱུང་པ་ཡིན་ན། ད་འདིའི་ནང་ལ་ག་བོ་ཕྱག་ལས་མ་གྲུབ་པ་ཡིན་ནའི་མི་བརྗེ་པོ་རྒྱག་དགོས་འདུག་ག་རེ་འགྱུར་བ་གཏང་དགོས་འདུག་བཏང་ཆོག་གི་རེད་མ་གཏོགས་པ་ཅིག་དང་པོ་ཆ་རྐྱེན་དང་གཞི་ཁོ་རང་མེད་པ་ཡིན་ན་ཁྲིམས་སྒྲིག་ལས་དོན་སྒྲུབ་ཐུབ་ཡ་ཟེར་གི་དེ་ད་ག་སོང་ནས་ཏོག་ཙམ་ཏག་ཏག་མ་བསྡད་པ་འདྲ་བོ་ཞིག་རེད་བསམ་གྱི་འདུག་ད་ད་ལྟ་ང་ཚོའི་གཤམ་ལ་ད་ད་ལྟ་ཡོད་ཀྱི་ཚོགས་མི་དང་ཡིག་ཚང་སྐོར། ད་ལྟའི་ཆར་སྨན་པའི་ལྷན་ཚོགས་སུ་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གསུམ་དང་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྐུའི་བླ་སྨན་ཞབས་ཞུ་བགྲེས་པ་བསྐོ་བཞག་གནང་བ། སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་། འཕྲོད་བསྟེན་ལས་ཁུངས་ནས་ཕྱི་ལུགས་སྨན་པ་གཅིག་བསྐོ་བཞག་གནང་བ་བདེ་གླིང་སྨན་པ་བློ་གྲོས་ཕུན་ཚོགས་ལགས། གཞན་ཡང་ཚོགས་མི་གསུམ་དང་ལས་ཁུངས་སུ་རྒྱུན་བཞུགས་སྨན་ལས་དྲུང་ཆེ་སྨན་པ་མཚམས་གཅོད་ལགས་དང་རྩིས་པ་དངུལ་གཉེར་གཅིག་ལྕོགས་གཡུ་སྒྲོན་ལགས། ལས་ཁུངས་གཙང་བཟོ་དང་ཡིག་སྐྱེལ། གཞན་ཙག་ཙིག་ལས་དོན་ཆེད་གླ་པ་རིག་འཛིན་ལགས་བཅས་ལས་བྱེད་གསུམ་གྱི་གླ་ཕོགས་དང་ཁང་གླ་ཡིག་ཚང་རྒྱུན་གྲོན། ལྷག་པར་ཁང་གླ་ཁོ་ནར་ལོ་གཅིག་ནང་སྒོར་འབུམ་གཉིས་ལ་ཉེ་བ་བཅས་2012-13ནང་ལ་ལྷན་ཚོགས་ཀྱི་དངོས་སོང་རྒྱུན་གྲོན་ཧིན་སྒོར་འབུམ་དགུ་ནས་10བར་འགྲོ་བཞིན་པ་དང་། སྐབས་གོང་མས། སྐབས་གོང་མ་ཟེར་འདི་ལྷན་ཚོགས་སྐབས་གསུམ་པའི་སྐབས་ལ་གཏན་འབེབས་གནང་རྒྱུ་ཞིག་རེད། སྐབས་གོང་མའི་འཆར་གཞི་བཟོ་བ་ལྟར་ན་རྒྱུན་བཞུགས་སྨན་པ་མང་དུ་བཏང་ཚེ། རྒྱུན་གྲོན་ཉུང་མཐར་ཧིན་སྒོར་འབུམ་14ཙམ་འགྲོ་སོང་འདུག་པས་ལོ་གཅིག་གཉིས་ཙམ་མིན་པར། རྒྱུན་མཐུད་ཐུབ་མིན་དཔལ་འབྱོར་གྱི་དམིགས་གཏན་མེད་པ་དང་ལས་ཁུངས་ཀྱི་ཁང་པ་ཡང་ཁང་གླར་སོང་གནས་སྐབས་དཀའ་ཚེགས་ཆེ་བས་ཚོགས་འདུའི་གྲོས་གཞི་བཞིན་གནས་སྐབས་མཚམས་འཇོག་ཞུས་ཡོད། ད་འདི་ང་ཚོས་ཀྱི་ད་ག་སོ་འདས་པའི་གནས་ཚུལ་ལ་ག་སོ་དགོངས་བཞེས་གནང་འདི་འདྲ་བྱས་ཞིབ་འཇུག་ཐོག་ནས་སྨན་པའི་ལྷན་ཚོགས་ནང་ལོགས་ལ་ད་རྒྱུན་བཞུགས་སྨན་པ་རང་གཅིག་གཉིས་བསྡད་བྱས་དངོས་གནས་ཀྱི་ད་ཁྲིམས་སྒྲིག་ཐོག་ལས་ཀ་ག་རེ་བྱས་འདུག་ཚགས་ཚུད་པོ་ཡར་མར་ག་པར་རྒྱུག་དགོས་འདུག་དཔལ་འབྱོར་ཐོག་ལ་ག་རེ་གནས་སྟངས་བཟོ་དགོས་འདུག་ཟེར་བཀའ་མོལ་བྱུང་བྱས་གཏན་འབེབས་གནང་བཞག་གླ་ཆ་ཡན་ཆད་ནས་གཏན་འབེབས་གནང་བཞག་གཏན་འབེབས་ཚང་མ་གནང་། ལྷག་པར་དུ་སྨན་པའི་ལྷན་ཚོགས་ལས་ཡུན་དེ་ལོ་གསུམ་ནས་ལྔ་ལ་བཟོ་གནང་བྱས་དེ་འདྲས་བཟོ་གནང་འདུག་དེ་ཡིན་པ་ཡིན་ད་ང་ཚོས་ཀྱི་སྐབས་བཞི་པ་པའི་ཨར་བླ་མ་སོ་མ་ག་ལ་ག་ཚོད་སྐབས་མཚམས་དེ་ལ་དཀའ་ངལ་ཞེ་པོ་དང་པོ་ཚོགས་མི་ཁོ་རང་ཆ་ལག་ཚང་མ་ཚང་ཡོད་དུས་ཙམ་པ་ལ་ལས་དོན་དང་དེ་འདྲས་ལ་ཕར་རྒྱ་སྐྱེད་བྱས་ལ་རྣམ་པ་དེ་གང་སོང་ནས་དཀའ་ངལ་ཁག་པོ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་ད་དང་པོ་རྩིས་ཤིག་བརྒྱབ་ཡོང་དུས་ཙམ་པ་ལ་ཨེམ་ཆི་གཉིས་ཉུང་མཐར་བསྡད་པ་ཡིན་ནའི་ཉུང་མཐར་ལ་གླ་ཆ་ཨེམ་ཆི་གི་དེང་སང་སྨན་རྩིས་ཁང་ཡིན་ན་རེད་སྒེར་པ་ཡིན་ན་ཚང་མས་མཐུན་པའི་གི་གླ་ཆ་ཅིག་སྤྲད་དགོས་དུས་སྟོང་ཕྲག་15 20་སྤྲད་དགོས་རེད། སྤྲད་དུས་ཙམ་པ་ལ་ལོ་གཅིག་ནང་ལ་འབུམ་10 15་འགྲོ་བ་ཡིན་ན་ད་ལྟ་སྨན་པའི་ལྷན་ཚོགས་ལ་དངུལ་ད་ལྟ་བེ་ལེན་སི་ཡོད་བསྡད་རྒྱུ་དེ་ད་ཞལ་འདེབས་གནང་རྒྱུ་དང་ལྷག་པར་ད་ཞལ་འདེབས་ཤུགས་ཆེ་ཤོས་ཅིག་ངོ་མ་ད་ལྟ་ཕར་ཊི་བེཊ་སེན་ཊར་ཅི་ཀ་གོ་ནས་དང་སྨན་རྩིས་ཁང་དབུ་འཛིན་ཁོང་བར་ནས་གནང་རྒྱུ་དེ་རེད་ཤག་དེ་ནས་བླ་ཆེན་ཁག་དང་དེ་འདྲ་ཞལ་འདེབས་གནང་བཞག་རྒྱུ་ཞིག་རེད་ཤག་དེ་བསྡོམས་པས་འབུམ་20་ཞིག་ཡོད་རེད། འབུམ་20་དེ་རྩིས་བརྒྱབ་ཡོང་དུས་ལོ་གཅིག་དང་གཉིས་ནང་ལོགས་ལ་མ་གཞི་འཆར་གཞི་བཟོ་ཡ་ཁོ་རང་མི་འདུག་ད་དེ་འདྲའི་ང་ཚོའི་གི་ལྷན་ཚོགས་དང་ཚོགས་པ་གལ་ཆེན་པོ་ཡིན་དུས་དེའི་ནང་ལོགས་ལ་དང་དཔལ་འབྱོར་གྱི་རྒྱབ་རྟེན་དང་ཚོགས་མི་གི་མི་ཆ་གི་རྒྱབ་རྟེན་གྱི་རྨང་གཞི་འདྲ་པོ་ཞིག་ཆགས་བསྡད་ཀྱི་འདུག་འདི་གཉིས་ཧྲག་ཐག་ཐག་ཡོད་ཅེས་ད་དེ་ནས་འདི་ནང་ལོགས་ལས་དོན་བྱེད་ཕྱོགས་ཐོག་ལ་མ་འགྲིག་པ་ཡོ་བསྲང་བྱེད་དགོས་ཡ་རྒྱུ་མཚན་ག་རེ་བཤད་ཡོད་ན་ད་ག་སོང་ནས་འདི་གཙང་མ་བཟོས་པ་ཡིན་ན་ཨ་ནི་དངོས་གནས་དོན་དང་མཐུན་པའི་གི་ང་ཚོའི་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ཡ་ལ་ཁུ་ཐུབ་ཡ་སུ་རེད་བསམ་ཤེས་དེ་འདྲའི་གང་སོང་ནས་ལོ་གསུམ་ཙམ་ནས་བརྗེ་པོ་བརྒྱབ་དེ་འདྲའི་འགྲོ་ཁྲིམས་ཡིག་དེ་ཚོ་སྔོན་མ་རྙིང་པ་ཉིས་སྟོང་གསུམ་ད་ག་རང་ལག་ལེན་འགྲོ་གི་ཡོད་དེ་འདྲའི་འགྲོ་བསྡད་པ་ཡིན་ན་ཨ་ནི་ག་ཚོད་ཆ་རྐྱེན་མ་གཞི་ཞེ་པོ་ཅིག་དོན་ཕན་མ་ཡོང་ཡ་གི་ང་ཚོའི་གང་སོང་ནས་ང་རང་བསམ་ཚུལ་འདྲ་པོ་དེ་འདྲའི་མཐོང་སོང་། ཁ་སང་ང་ཚོ་འདི་བྱས་བྱས་ད་དེ་འདྲའི་གནས་སྟངས་ཕྱོགས་མང་པོ་ལ་བསམ་བློ་བཏང་དགོས་དུས་ཙམ་པ་ལ་བབ་བརླིང་བརྟན་གསུམ་ངོས་ནས་ད་ལྟའི་དེ་ང་མཚམས་འཇོག་བྱས་བྱས་གནས་སྐབས་བཞག་བཞག་རེད། ད་སྐབས་སུ་བབ་པ་དམིགས་བསལ་ཚོགས་འདུ་སྐོང་ཚོགས་གནང་བའི་དགོས་དམིགས་གཙོ་བོ་གཅིག་ནི། གནས་ཡུལ་རྒྱ་གར་གཞུང་ནས་ཕྱི་ལོ་2010་ཟླ་བ་9་པའི་ཚེས་27་ཉིན་གསོ་བ་རིག་པ་ཁྲིམས་མཐུན་ངོས་བཞེས་བྱུང་བའི་གཞུང་འབྲེལ་གསལ་བསྒྲགས་གནང་ཡང་། ད་དུང་གནས་ཡུལ་གཞུང་གི་ཁྲིམས་ཀྱི་འགྲོ་ལུགས་ཐོག་ནས་རང་རེའི་གསོ་བ་རིག་པའི་གཞུང་ལུགས་དང་མཐུན་པ་ལག་ལེན་མི་ཉམས་རྒྱུན་འཛིན་གནང་རྒྱུར། ཨ་ཡུ་ཤི་གསོ་བ་རིག་པའི་ལྷན་ཚོགས་ནས་སྨན་པ་ཤེས་འཇོན་གཉིས་ལྷན་ཚོགས་ནང་སྨན་པ་ཤེས་འཇོན་གཉིས་ལྡན་ཞབས་འདེགས་རག་རྒྱུས་མཚོན་པའི་སྨན་ལེན་གྱི་ལངས་ཕྱོགས་ཀྱི་སྐོར་སོགས་གལ་གནད་ཅན་མང་པོ་ཚང་མས་མ་འོངས་པ་མ་ལན་མ་འགྱོད་པ་མ་བྱུང་ཆེད་སྔ་ས་ནས་གྲ་སྒྲིག་དང་ནུས་པ་མཉམ་རུབ་གནང་རྒྱུ་དང་། ལྷག་པར་ད་ཆ་གསོ་བ་རིག་པ་རྒྱ་གར་གཞུང་ནས་ངོས་ལེན་གནང་བ་ཡིན་དུས། སྨན་པའི་ལྷན་ཚོགས་ཀྱི་ཁྲིམས་སྒྲིག་འདི་བཞིན་མུ་མཐུད་ལག་བསྟར་ཆ་ཚང་དགོས་མིན་དང་། ཁྲིམས་སྒྲིག་ལ་འགྱུར་བ་བྱེད་དགོས་སོགས་ལའང་བཀའ་བསྡུར་དགོངས་ཚུལ་ནན་པོ་གནང་རྒྱུ། ད་དེ་རྩ་བའི་ཁ་སོ་ནས་ང་ཚོ་འདྲ་བོ་ན་གསལ་པོ་ཞེ་པོ་ཅིག་འདི་ལ་ཞུ་ཐུབ་ཡས་མཁན་མེད། ད་འདི་ལ་གལ་ཆེ་ཤོས་དང་ཐུགས་རྒྱུས་ཆེ་ཤོས་དང་ངོ་མ་ཕྱག་ལས་མང་པོ་གནང་བྱས་ད་ལྟ་འདི་དགེ་བཤེས་ལགས་མ་མི་སེར་གང་ཚོ་གདན་འདྲེན་ཞུས་བྱས། ཁ་སང་ང་ཚོའི་གི་ཕ་གི་ལ་ཟམ་གདོང་རིན་པོ་ཆེ་ལ་ཁྱུག་བཅར་བྱས་མཇུག་བསྡོམས་མཛད་སྒོ་ལ་ཞིག་ཕེབས་རོགས་ཞེས་ཞུས། དེ་དུས་བཀའ་སློབ་ག་རེ་གནང་སོང་ན་རིན་པོ་ཆེ་དང་། ད་སྨན་རྒྱ་གར་གཞུང་གི་འདི་ལ་སྨན་པའི་ལྷན་ཚོགས་ཀྱི་ག་སོ་ནས་ངོས་ལེན་བྱེད་ཕྱོགས་ཐོག་ལ་སྨན་པའི་ལྷན་ཚོགས་རྒྱ་གར་གཞུང་མདུན་ལ་མ་ཞེ་པོ་ཅིག་ཐོན་པ་ཡིན་ན་ག་འདྲ་འདྲ་པོ་བྱེད་ཀྱི་ཡོད་ན་ཁྲིམས་སྒྲིག་འགྲོ་སྟངས་དང་མང་པོ་ཅིག་ཐོག་ནས་ང་ཚོའི་གི་སྨན་པའི་ལྷན་ཚོགས་དེ་2003་ལོ་ག་སོ་རེད། 2003་ལོ་ལ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་འོག་ལ་དམིགས་ཡུལ་དེ་རྒྱ་གར་གཞུང་ངོས་ལེན་ཡོང་ཡས་དང་དེའི་ཁྱབ་ཚད་དང་ནི་མང་པོ་ཅིག་ལ་བསམ་བློ་གང་ཡོད་མ་རེད། དེ་དུས་སྐབས་ལ་བཙན་བྱོལ་ལ་ཡོད་པའི་གི་སྲོལ་རྒྱུན་གྱི་གསོ་བ་རིག་པའི་ལག་ལེན་གནང་མཁན་གྱི་སྨན་པ་སྨན་སྦྱོར་བ་དེ་ཚོ་གི་སྟངས་འཛིན་ཡོང་ཡས་ཆེད་དུ། དཀྱིལ་འཁོར་ད་ག་ནང་ལོགས་ལ་ཁོས་ག་སོ་དམིགས་ཡུལ་རང་བཞག་བྱས་ད་ལྟ་ཁྲིམས་སྒྲིག་ལ་ཡོད་རེད། སྨན་པའི་ལྷན་ཚོགས་ཚོགས་མི་ཡིན་པ་ལ་བོད་མི་ཡུལ་མི་ཡིན་པ་རང་བཙན་ལག་དེབ་དང་དེ་ཆ་རྐྱེན་མང་པོ་བཏོན་བཞག་རེད། ཡིན་ནའི་དེ་ལ་དེབ་སྐྱེལ་གནང་ཡས་ཧི་མ་ལ་ཡའི་རི་རྒྱུད་དང་ཨེམ་ཆི་100་ལྷག་ཙམ་ཡོད་རེད། ཁོང་ཚོ་ག་སོ་ནས་ཚོགས་མི་རེད་དེ་ཚོགས་མི་གི་མེམ་བར་གི་ཆ་རྐྱེན་ལེན་ཡས་ཀྱི་ལམ་ཁ་ཡོད་མ་རེད། ཁོང་ཚོ་རྒྱ་གར་མི་སེར་རེད། བོད་པའི་རང་བཙན་ལག་དེབ་དང་ཆ་རྐྱེན་བོད་མི་མིན་དུས་ཙམ་པ་ལ་དེ་ཡི་ག་སོ་ནས་ཏོག་ཙམ་ག་སོ་ནས་ཁོ་རང་ཚོས་གལ་ལབ་ཀྱི་མེད་ན་སྔོན་མ་འདས་པའི་ནང་ཚོ་བཀའ་མོལ་འདྲ་བྱུང་ཡོད་ས་རེད། ཁ་སང་སྨན་པའི་ལྷན་ཚོགས་དེ་སྤྱི་ཡོངས་ལ་ཁྱབ་པའི་དེ་ཡིན་པ་ཡིན་ན་ཚོགས་མི་ལ་སོགས་པའི་ཐོབ་ཐང་དེ་ཚང་མ་མཉམ་དུ་ཆ་སྙོམས་དགོས་ཡས་ཀྱི་དེ་འདྲ་ཡིན་དུས་ཙམ་པ་ལ་ཁོང་ཚོས་ད་འོས་བསྡུ་དང་ཆ་ཤས་མ་ལེན་ཡས་དང་དེ་འདྲ་ཡོང་སྲིད་པ་རེད་བསམ་གྱི་འདུག་ད་དེ་མིན་པ་ག་སོ་ནས་ང་རང་ཚོ་ཡིས་ད་རྒྱ་གར་གཞུང་ལ་མ་དཔེར་ན་ང་ཚོ་གི་ཁ་སང་གོ་ཐོས་ལ་ཡར་མ་ཨ་ཡུ་ཤི་དང་རྒྱ་གར་གཞུང་ནང་ལོགས་ནས་ཧི་མ་ཅལ་ནང་ལོགས་ལ་སྨན་པ་གསོ་བ་རིག་པ་ལ་པེག་ཊིས་ལག་ལེན་བྱེད་མཁན་ཨེམ་ཆི་ག་ཚོད་ཡོད་རེད་ཟེར་དེ་འདྲའི་ཕྱག་བྲིས་ཐེངས་མ་ཁ་ཤས་བཏང་ཡོད་པའི་བཀའ་མོལ་འདྲ་གོ་ཡས་འདུག་ཨ། ཐེངས་མ་ཁ་ཤས་བཏང་ཡོད་ལན་གང་ཡང་འབྱོར་མ་སོང་། ད་འདི་ཟེར་དུས་ཙམ་པ་ཡར་མ་ང་ཚོས་བྱེད་དུས་ཙམ་པ་ལ་རྒྱ་གར་གཞུང་ཁྲིམས་འགྲོ་སྟངས་དང་ད་ལྟ་ང་ཚོ་ལྡི་ལི་རང་ཤར་རྒྱག་མ་འབྲེལ་བ་བྱས་མ་བྱས་ས་གནས་འཕྲོད་བསྟེན་ལྷན་ཁང་རེད། འདི་ལ་ང་ཚོ་འབྲེལ་བ་གང་ཡང་ཡོད་མ་རེད་པ། ས་གནས་འཕྲོད་བསྟེན་ལྷན་ཁང་ལ་གསོ་བ་རིག་པའི་ཐོག་ནས་འབྲེལ་བ་བྱས་པའི་ཐོག་ནས། ཅེས་ཁོ་ཚོ་སྨན་རྩིས་ཁང་ཡོད་པ་དང་ལོ་མང་པོའི་ཐོག་ནས་ག་རེ་ཡིན་ན་ཚང་མ་མཁྱེན་གྱི་ཡོད་རེད་དེ། ཁོ་རང་ཚོའི་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་མ་གིའི་ལས་ཁུངས་ནང་ལ་གསོ་བ་རིག་པ་ལག་ལེན་བྱེད་ཐོ་གཞུང་དེ་མེད་པ་ཡིན་ན། དབུས་གཞུང་གིས་ཁྱེར་ཤོག་ལབ་པ་ནས་ཁོ་ཚོས་ལམ་སང་ཞིག་སྤྲད་ཐུབ་ཀྱི་མ་རེད་བ། ཁྲིམས་འགྲོ་སྟངས་ཐོག་ནས། ཁོ་རང་ཚོས་དེའི་དེ་པ་ཅིག་འདུག་ཟེར་འདྲ་བོ་ཅིག་གང་སོང་ནས་བསྒྲུབས་ནས་སྤྲད་པ་ཡིན་ན་ཁོ་ཡིག་ཚང་གང་སོང་ནང་ལོགས་ལ་ཐོ་འགོད་དང་དེ་འདྲ་མེད་པ་ཡིན་ན་དེ་དཀའ་ངལ་མེད་འགྲོ་ཟེར། ད་ང་རང་བསམ་ཚུལ་འདྲ་བོ་དེ་འདྲ་རེད། ས་གནས་གཞུང་ལ་ཤུགས་ཆེ་ཚོད་འབྲེལ་བ་གནང་བྱས་འདི་ཡི་ཐོག་ནས་མ་སེན་ཊར་ལ་འབྲེལ་བ་བྱས་པ་ཡིན་ན་ལས་དོན་བྱེད་ཕྱོགས་མང་པོ་ཞིག་ལ་ཚགས་ཚུད་ཡས་དང་མང་པོ་ལ་མ་འོངས་པ་ན་ཐོབ་ཐང་རེད་ག་རེ་ཐོག་ལ་ཡིན་ན་མ་གང་སོང་ནས་གཞུང་གི་ཁྲིམས་མཐུན་པ་དེ་འདྲ་མེད་འགྲོ་བསམ་བསམ་གི་དེ་རེད། ད་ཡིན་ནའི་འདིའི་ཐོག་ལ་བཀའ་སློབ་གསལ་པོ་དང་གང་སོང་ནས་ལམ་སྟོན་གནང་གི་ཅི་ལ་རྗེས་ལ་གནང་གི་རེད། དེ་ཚང་མས་དེ་ཡང་བགྲོ་གླེང་གནང་ཡས་དང་དེ་གལ་ཆེན་པོ་ཆགས་བསྡད་ཤག་ཅེས་གསོ་བ་རིག་པ་ངོས་ལེན་གནང་བ་རེད་ད་ཟེར་ནས་ང་ཚོ་འདུག་བསྡད་བཞག་པ་ཡིན་ན། དེ་རྗེས་ལ་ག་རེ་ཆགས་འགྲོ་ཡོད་རེད། ག་རེ་ག་རེ་བྱས་རེད་ཟེར་དུས་ཙམ་པ་ལ། དེ་གསལ་པོ་ཞིག་མེད་དུས་ཙམ་པ་ལ་དེ་ཏོག་ཙམ་གང་སོང་ནས་སྨན་པའི་ལྷན་ཚོགས་འདྲ་པོ་ཡིན་ན། དང་པོ་དམིགས་ཡུལ་དང་ད་དེ་འདྲའི་རྒྱ་གར་གཞུང་ལ་མར་ངོས་ལེན་གནང་པ་ན་སྨན་པའི་ལྷན་ཚོགས་ལས་དོན་བྱས་དེ་འདྲའི་དམིགས་ཡུལ་ད་གས་མ་རེད་དེ། ད་སྐབས་བབ་ཀྱི་སྐོར་ལྷན་ཚོགས་ཡིན་དུས་ཙམ་པ་ལ། འབྲེལ་བ་བརྗོད་དགོས་རེད་པ་ཆགས་བྱས། འདས་པའི་གནས་ཚུལ་ལ་ཆ་འབྲེལ་བ་གང་མང་གནང་བཞག་གནང་བ་མ་ཟད་མར་ལྡི་ལི་ཕེབས་བྱས་པར་ལ་མེན་གྲོས་ཚོགས་ནང་ལོགས་དེ་པ་ལ་ཁོང་ཚོས་དྲི་བ་བཏོན་གནང་རྒྱུ་དེ་ཚོ་ལ་ང་ཚོས་དེ་མར་ཕེབས་བྱས་ལན་འདེབས་གནང་ཡས།